ལགས་སོ། སྐྱབས་རྗེ་རྡོ་རྗེ་འཆང་གི་འཁྲུངས་སྐར་གྱི་ཚོགས་པ་འདི་ཡི་ནང་ལ་མཉམ་ཞུགས་གནང་མཁན་གྱི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་། དྲ་གྲོགས་ཤ་ཚའི་ཕོ་མོ་རིས་སུ་མ་ཆད་པ་ཡོངས་སུ་རྫོགས་པ་ལ་མཚམས་འདི་ནས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བ་དང་སྦྲགས་ནས། དེ་ནས་ད་གུས་པ་བདག་གིས་དེ་རིང་རྟེན་འབྲེལ་གྱི་ཐོག་ནས་བླ་མ་རྡོ་རྗེ་འཆང་གི་འཁྲུངས་སྐར་འདི་ལ་ཅིག་རྗེས་དྲན་གྱི་ཚུལ་དུ་ལ་ཚིག་ཁ་ཡ་བཟང་ཙིག་ཞུ་སྙིང་འདོད་སོང་། དེ་ཡང་དེ་ནས་བླ་མ་རྡོ་རྗེ་འཆང་ཁོང་ལྟ་བུ་ཡིན་ན། བསྟན་འཛིན་གྱི་སྐྱེས་བུ་དམ་པ་གཞན་དང་མི་འདྲ་བ་ཧ་ལས་པ་གི་འདུལ་འཛིན་པ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་གི་ག་རེ་ཟེར་དགོས་རེད། ངོ་ཤེས་པ་ཅིག་དང་དོན་རྟོགས་པ་འདྲ་པོ་ཅིག་བྱེད་རྒྱུ་དེ་སྤྱིར་བཏང་གི་གལ་ཆེན་དོན་ཆེན་འདྲ་པོ་ཆགས་ཀྱི་ཡོད་རེད། བཤད་ན་བོད་ཁ་བ་གངས་ཅན་གྱི་ལྗོངས་ཡང་སྒོས་སུ་ད་ལྟ་ང་ཚོ་ལྷོ་རོང་གི་ས་ཆ་འདི་ལྟ་བུ་ལ་ཡིན་ན་ཡང་གནའ་སྔ་མོ་ཡིན་ན་དངོས་གནས་དྲང་གནས་ཀྱི་བསྟན་འཛིན་གྱི་སྐྱེས་ཆེན་མང་པོ་ཅིག་ཕེབས་དང་ཕེབས་བཞིན་པ་དང་ཡོད་དང་ཡོད་བཞིན་པ། དེ་འདྲ་ཅིག་རེད། དེ་ཡིན་ན་ཡང་དགོན་ཚན་ཕན་ཚུན་རེད། གྲྭ་པ་ཕན་ལ་རྒྱ་ཟེར་གྱི་འདྲ་པོ་དང་ད་ཅིག་མང་པོ་ཅིག་གི་ཐོག་ནས་ཨ་ནི་ང་ཡི་བླ་མ་ཟེར་གྱི་དང་ཁོ་གི་བླ་མ་ཟེར། ང་ཡི་དགོན་པ་ཟེར་ཁོ་དགོན་པ་ཟེར་གྱི་འདྲ་པོ་དེ་འདྲའི་ཅིག་གི་ཁྲོད་ལ་ད་ཅིག་བསྡད་ནས་སྤྱི་ཡོངས་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་གྱི་དེ་ག་འདྲ་འདྲ་ཅིག་ཡིན་མིན་དང་དེ་ག་ནང་བཞིན་གྱི་བསྟན་འཛིན་གྱི་སྐྱེས་བུ་ཟེར་གྱི་དེ་ག་འདྲ་འདྲ་ཅིག་གི་ཐོག་ནས་འཚར་ལོངས་བྱེད་དགོས་ཀྱི་ཡོད་མེད། དེ་སོགས་ལ་ཞེ་དྲག་རང་ཅིག་མ་ཐེབས་པ་བྱེད་ཀྱི་ཅིག་ཕྲན་ཚེགས་ཀྱི་ད་ལ་རྒྱ་འདྲ་པོ་ཅིག་བྱེད་ཀྱི་ཁ་ཕྱོགས་འདྲ་པོ་དེ་ཐོག་ལ་འགྲོ་བསྡད་པ་མང་པོ་ཅིག་སྔོན་མ་ཡིན་ན་དེ་ཆགས་བསྡད་ཡོད་རེད། ད་དེང་སང་ང་ཚོ་དེ་ལྟ་བུ་གི་གོ་ཆོད་ཟེར་རྩ་ནས་ཡོད་མ་རེད། བྱས་ཙང་དེ་ཡིན་དུས་བཅར་དགོས་ས་ཅིག་ལ་བཅར་དགོས་པ་འདྲ་པོ་ཅིག་བཅར་འོས་པ་འདྲ་པོ་དེ་ཚོ་ལ་ཡིན་གཅིག་མིན་གཉིས་བཅར་དགོས་ཀྱི་ཡོད་རེད། ཡིན་ན་ཡང་སྐྱབས་རྗེ་ཁོང་ལྟ་བུ་ལ་དཔེ་བཞག་པ་ཡིན་ན། ཅིག་སྤྲུལ་སྐུ་རེད་ཟེར་བ་ཙམ་གྱིས་ང་ཚོ་བཅར་དགོས་པ་དེ་འདྲ་ཅིག་མ་རེད། རྒྱུ་མཚན། དེ་བསླབ་བྱ་ཅིག་གསུངས་ཡོད་པ། གུང་ཐང་རིན་པོ་ཆེ་གིས། སྐུ་གཤེགས་གཏན་དོན་དུ་བྱོན་ན་བཤད་སྒྲུབ་ལག་རྗེས་ཤིག་འཇོག་དགོས། འཁོར་བའི་ཟུངས་རྟེན་དུ་བྱས་ན་བཙན་ཤུགས་བུ་ཕོ་རེ་ལུས་ཆོག་གསུངས་པ་ནང་བཞིན་གྱི། ཡང་སྲིད་ཟེར་གྱི་དེ་ཚོ་ལ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་མ་གཏོགས་ཅིག་འདི་སྤྲུལ་སྐུ་རེད་ཟེར་བ་ཙམ་གྱིས་དེ་ལ་ཅིག་དད་པ་རྒྱ་ཆེན་འདྲ་པོ་བྱས་ནས་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ཅིག་སྤྲུལ་སྐུ་རེད་ཟེར་བ་ཙམ་གྱིས་རྣ་སྤྲུལ་ལ་གོ་བ་ཙམ་གྱིས་དེ་ལ་ཅིག་ཡིད་ཆེས་འདྲ་པོ་ཅིག་བློས་འདྲ་པོ་ཅིག་སྐད་རྐྱང་འདྲ་པོ་བྱས་བྱས་པ་ཡིན་ན། དེ་གི་ཧ་ཅང་གི་དེ་ནི་ཁ་ཕྱོགས་འདྲ་པོ་དེ་ག་འདྲས་ཅིག་ཡོད་མེད་དེ་མ་ཤེས་པ་ཅིག་བྱས་བསྡད་པ་ནི་གཞུག་ལ་འགྲོ་སྟངས་བསྡད་སྟངས་མི་ཤེས་པ་མང་པོ་ཅིག་རྙོག་དྲ་མང་པོ་ཅིག་ཡོང་དགོས་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་ཡང་ཧ་ཅང་གི་སྤྲུལ་སྐུ་མིང་ཡོད་པ་ཙམ་ལས་དད་པ་དང་དག་སྣང་བཞག་ཆོག་ཆོག་འདྲ་པོ་དེ་དེ་བྱེད་ཀྱི་དེ་ཡང་དེ་དང་ངེས་སོ་རེད་མ་གཏོགས་དེ་བརྟག་དཔྱད་བྱས་པའི་རང་བརྟག་དཔྱད་བྱས་པའི་རང་བཞིན་ཅིག་རེད་མ་གཏོགས། དེ་ག་ཙམ་གྱིས་ང་ཚོ་འགྲིག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྐུ་གཤེགས་གཏན་དོན་དུ་བྱོན་པ་ལ་བཤད་སྒྲུབ་ཀྱི་ལག་རྗེས་ཤིག་ཡོད་དགོས་རེད། ད་བཤད་སྒྲུབ་ཀྱི་ལག་རྗེས་ཟེར་གྱི་དེ་ག་རེ་བཞག་དགོས་རེད་ཟེར་ན། གཙོ་བོ་དེ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་དེ། གསུང་གི་མཛད་པ་དེ་སངས་རྒྱས་ཀྱི་མཐར་ཐུག་གི་མཛད་པ་འདྲ་པོ་དེ་གསུང་གི་མཛད་པ་དེ་ལ་བལྟ་དགོས་ཀྱི་ཡོད་རེད། དེ་དང་དེ་ཡིན་དུས་སྐྱབས་རྗེ་ཁོང་ལྟ་བུ་ཡིན་པ་ཡིན་ན། ད་ཧ་ལས་པ་གི་གསུང་མང་པོ་ཅིག་པོ་ཏི་ཅིག་ནང་མང་པོ་ཅིག་ཡོད་རེད་ལ། དེ་ག་ནང་བཞིན་གྱི་གདུལ་བྱ་མང་པོ་ཅིག་སྨིན་གྲོལ་གྱི་ལམ་ལ་འགོད་དང་འགོད་བཞིན་པ། བསྟན་པའི་དེ་ནི་ཁུར་བླངས་ཀྱི་དྲག་ཤུལ་རླུང་འཚུབ་ཀྱི་ཁྲོད་ལ་ཡིན་ན་ཡང་། ཁོང་ལྟ་བུ་དེ་དངོས་གནས་དྲང་གནས་ཀྱི་གཟེངས་སུ་ཐོན་པའི་གི་དཔའ་བོ་ཟེར་ན་ཡང་མི་འདུག་ད་གང་ལྟར་ཀྱང་མ་ལྟར་ཀྱང་ང་རང་ཚོ་གི་གྲུབ་མཐའ་འདི་ལྟ་བུ་ལ་ཞྭ་མོ་ཡར་ལྟ་བྱེད་ས་གི་བསྟན་འཛིན་གྱི་སྐྱེས་བུ་ཅིག་ཡིན་པ་སོང་ཙང་། ངའི་དགོན་ཚན་ཁོ་དགོན་ཚན་ཟེར་བ་ལྟ་བུ། ཅེས་དེ་ལྟ་བུ་གི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་དེ་གི་གཅིག་གྱུར་འདྲ་པོ་བྱས་ནས་ཁས་ལེན་དགོས་པ་ཅིག་དང་། བརྩི་འོས་པ་འདྲ་པོ་ཅིག་སྐྱབས་རྗེ་ཁོང་ཆགས་བསྡད་པ་ཡོད་རེད། བྱས་ཙང་དེ་ཡིན་དུས། རྣམ་པ་ཚོ་གིས་དེ་ཚོ་མཁྱེན་པ་དེ་གལ་ཆེན་པོ་ཞེ་པོ་རེད། ང་ཡིན་ན་ཡང་དེ་ནི་མཁྱེན་པའི་གི་ཡོན་ཏན་དང་། ཉམས་མྱོང་ཟེར་གྱི་འདྲ་པོ་དང་། འཚོ་བ་འདི་ལ་ཕན་ཐོགས་པའི་གི་སྐད་ཆ་ཟེར་བ་གང་ཡང་དེ་ནི་བཤད་ཀྱི་ཡོད་མཁན་ཅིག་མ་རེད། མི་དེ་ག་ཚོད་ཅིག་ཐབས་ཤེས་པ་དེ་འདྲ་ ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་འཁྲུངས་སྐར་ཚོགས་པ་འདི་ཡི་ནང་ལོགས་ལ་རྒན་ཞིག་ཡར་འཇོག་ཤག་དེ་འཇོག་པ་ནང་ལྟར་གྱི་དེ་ལས་བསྡད་པའི་གི་རིང་དེ་བ་ལ་སྐད་ཆ་ཡང་བསམ་ཚུལ་འདྲ་པོ་ཅིག་བཤད་དགོས་པ་དེ་གནད་དོན་ཅིག་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་ཡིན་དུས་ད་རྩོམ་ཐུང་ཡིན་ན་ཡང་། རྒན་ལྷོ་རོང་ཚ་སྲས་ལགས་ཁོང་གིས་འགན་སྒེར་ཁུར་འདྲ་པོ་གནང་ནས་ཧ་ལས་པ་གི་དེ་ནི་བདག་གཅེས་མང་པོ་ཅིག་གནང་གི་འདུག་དེ་ལ་ཁོང་ལ་དམིགས་བསལ་གྱི་སྙིང་ཐག་པ་ནས་ཁོང་ལ་རྗེས་སུ་ཡི་རང་དང་བསྟོད་བསྔགས་འདྲ་པོ་དང་བྱས་ནས་ཁྱེད་ལ་དེ་ནི་ཕན་ཐོགས་འདྲ་པོ་དང་དེ་འདྲའི་ད་གང་ཡང་དེ་ནི་ཡོད་མ་རེད་དེ། ཡིན་ན་ཡང་གུས་པ་གི་ཧ་ཅང་གི་དེ་ནི་བློ་ལ་བབ་པོ་ཅིག་དང་རྗེས་སུ་ཡི་རང་ཞུ་ཡ་འདྲ་པོ། དམིགས་བསལ་གྱི་ཁོང་ལ་ཐུགས་རྗེ་ཆེ་ཟེར་གྱི་དེ་འདྲ་ཅིག་རེད། དེ་ནས་གུས་པ་བདག་གིས་ཡང་འཁྲུངས་སྐར་དེ་དང་འབྲེལ་བའི་གི་བཀའ་རྩོམ་གྱི་ཐོག་ནས་རྩོམ་ཐུང་ངུ་ཅིག་མར་འབྲི་བཞིན་ཡོད་རེད། དེ་ཡང་གོ་རིམ་ཟེར་གྱི་འདྲ་པོ་དང་། དེ་ག་ནང་བཞིན་གྱི་ཚིག་ལ་ཆད་ལྷག་མེད་པ་དང་རྩོམ་ལ་སྡེབ་སྦྱོར་དེ་འདྲའི་ཡོད་པ་དེ་འདྲ་རྩ་ཉིད་ནས་མ་རེད། དེ་ཡིན་ན་ཡང་བླ་མ་ལ་མོས་གུས་དང་ཡིད་ཆེས་དང་ཅིག་དད་པ་འདྲ་པོ་དེ་གང་ལ་གང་འཚམ་ཙམ་ཅིག་ཡོད་པའི་སོང་ཙང་བྱས་ཙང་དེ་འདྲ་ཡིན་དུས། བླ་མ་ཐུགས་མཉེས་པའི་གི་རྒྱུ་ལ་ག་རེ་ཟེར་དགོས་རེད། ཅིག་ཆགས་པ་ཡིན་ན། མཆོད་པ་ཐམས་ཅད་ཡོངས་པ་ནི་བླ་མ་མཆོད་པ་ཡང་དག་བརྩམས་གསུངས་པ་ནང་བཞིན་གྱི། མཆོད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ། དེ་ནི་བླ་མ་གི་མཆོད་པ་ལས་ལྷག་པ་ཅིག་དེ་ནི་དེ་འདྲའི་གི་ག་རེ་ཟེར་དགོས་རེད། ཅིག་ཡིད་ཆེས་འདྲ་པོ་དང་ལྷག་བསམ་འདྲ་པོ་ཅིག་གི་ཐོག་ནས་ཕར་ཅིག་བྲིས་བཞག་པའི་ཁུངས་འདྲ་ཅིག་ཡིན། དེ་ཡང་དེ་ནི་ཉིན་གྲངས་མང་པོ་ཅིག་ལ་བསམ་བློ་བཏང་ནས་དཔྱད་པ་འདྲ་པོ་བརྒྱབ་ནས་དེ་ནི་བྲི་ཡག་གི་གོ་སྐབས་འདྲ་པོ་རྩ་བ་ཉིད་ནས་བྱུང་མ་སོང་། དེ་ཡིན་དུས་དེ་ཚོ་ལ་ད་ནོར་བ་དང་འཁྲུལ་བ་དེ་འདྲའི་ཡོད་སྲིད་པ་འདྲ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་རྣམ་པ་ཚོ་གི་ནོར་བ་དང་འཁྲུལ་བ་དེ་སྐྱོན་ཡོད་ས་ལ་མཛུབ་མོ་དང་རྣག་ཡོད་ས་ལ་གཙག་པ་འདྲ་པོ་དེ་འདྲའི་བཙུགས་ཅིག་འདི་ནི་འདི་འདྲའི་རེད་ཤག་ཁྱེད་ལ་འདི་འདྲའི་རེད་འདུག་ཟེར་ནས་སྐྱོན་བརྗོད་འདྲ་པོ་དེ་ཚོ་ཐེར་འདོན་དེ་འདྲའི་མཛད་རོགས་གནང་དང་། དེ་ནི་ཧ་ཅང་གི་བཀའ་དྲིན་དང་དེ་ནི་དེ་མ་གཏོགས་གནང་བ་དང་གནང་ཐོགས་སེ་གལ་མེད་ཟེར་ནས་དེ་འདྲ་བྱས་པ་ཡིན། དེ་ནི་ད་འཁྲུངས་སྐར་དེ་དང་འབྲེལ་བའི་གི་ངའི་རྩོམ་ཐུང་འདི་མར་ཅིག་ཀློག་གི་ཀློག་གི་བྱེད་ཀྱི། ང་རང་གི་བསྟན་དོན་གྱི་བརྗོད་བྱ་འདྲ་པོ་དེ་འདི་འདྲ་ཡིན་ཟེར་ནས་མར་རབ་རིབ་འདྲ་པོ་ཅིག་གི་མར་ངོ་ལངས་འདྲ་པོ་ཅིག་མར་རིམ་པ་བཞིན་དུ་ཅིག་བསྒྲགས་ཡོང་གི་ཡིན། དེ་རྣམ་པ་ཚོ་གིས་ཅིག་གསན་གཟིགས་གནང་ཡོད་གི་རེ་བ་ཡོད། སྐྱབས་རྗེ་བྲག་ནག་རྡོ་རྗེ་འཆང་གི་འཁྲུངས་སྐར་དང་འབྲེལ་བའི་བཀའ་རྩོམ་ཐོར་བུ་བཞུགས་སོ། ད་བཀའ་རྩོམ་ཐོར་བུ་ཟེར་གྱི་འདི་ཀ་ནས་ཧ་ཨ་བར་དུ་ལ་ད་གཞན་མ་དེ་འདྲ་ཅིག་བྲིས་ཁུངས་དེ་འདྲ་ཅིག་རེད་བ། བཀའ་སྲོལ་བརྡ་སྤྲོད་རིག་པའི་གནས་ཀུན་ལ། ཁ་ཞེ་ཙམ་གྱི་ཚིག་འབྲུ་སྐམ་པོ་ལ། ག་དུས་ཡིན་ཡང་འཇིག་རྟེན་དྲི་མས་དབེན། ང་ཡི་བཤེས་གཉེན་འགྲན་པའི་ཟླ་བྲལ་བ། བྲག་ནག་ཆོས་ཀྱི་རྒྱལ་པོ་རྗེས་དྲན་གསོ་ཞུ་ཟེར། ད་བཀའ་སོགས་ཟེར་བཀའ་སོགས་སུམ་ཅུ་རེད་བ། དེས་གཙོས་པའི་གི་བརྡ་སྤྲོད་པའི་གི་རིག་པའི་གི་གཞུང་ལུགས་ལ། ཀྱི་ཁ་ཤས་ལ་མཁྱེན་པ་དང་ཁ་ཤས་ལ་མ་མཁྱེན་པ་དེ་འདྲ་མ་ཡིན་པ། དེ་འདྲའི་གི་གནས་ཐམས་ཅད་ལ་བྱང་ཆུབ་པ་འདྲ་པོ་ཅིག་ཁོང་དེ་འདྲའི་ཆགས་བསྡད་ཡོད་རེད་ཟེར། སྐྱབས་རྗེ་རིན་པོ་ཆེ་ཁོང་། དེ་ཡང་དེ་ནི་ཐོས་པ་དེ་ཐོས་རྐྱང་སོང་བ་ཙམ་མ་ཡིན་པ། ཁ་ཞེ་ཙམ་གྱི་ཚིག་འབྲུ་སྐམ་པོ་ལ་སོང་བ་ར། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཐོག་ནས། ག་དུས་ཡིན། ག་དུས་ཡིན་ཡང་འཇིག་རྟེན་དྲི་མས་དབེན་གསུངས་པ་རེད། ཐོས་པ་དེ་ཐོས་རྐྱང་སུ་སོང་བ་ཙམ་མ་ཡིན་པར་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཐོག་ནས་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མ་གིས་གཏན་ནས་གོས་མ་མྱོང་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཡི་བཤེས་གཉེན་འགྲན་པའི་ཟླ་བྲལ་བ། ང་ཡི་བཤེས་གཉེན་གྱི་ནང་ནས་དེ་ནི་འགྲན་པའི་ཟླ་དང་བྲལ་བ་དེ་བྲག་ནག་ཆོས་ཀྱི་རྒྱལ་པོ་ཁོང་ཡིན་པ་སོང་ཙང་ཁོང་ལ་དེ་ནི་རྗེས་དྲན་དེ་ཞུ་གི་ཡིན། ཀྱ་ཀྱོ་འདུ་འཛིའི་གཏམ་གྱིས་མ་བསླད་པར། ཆགས་མེད་ཡུལ་དུ་བག་མེད་དབེན་པའི་རིར། གྱ་ཡུན་ཙམ་ཡང་མི་གནས་སྐབས་དང་བྲལ། ཉ་ཆུ་ལྟ་བུའི་རེ་སའི་སྐྱབས་གནས་ཤིག་བྲག་ནག་ཆོས་ཀྱི་རྒྱལ་པོ་རྗེས་དྲན་ཞུ། ཀྱ་ཀྱོ་འདུ་འཛི་ཟེར་གྱི་འདི་ག་རེ་ཟེར་དགོས་རེད། གཏམ་ཟ་རེ་ཟེར་རེ། གཏམ་ཡ་རེད་མ་རེད་འདྲ་མ་འདྲ་མང་པོ་ཅིག་བྱས་ནས་མི་ཚོགས་མང་པོ་ཚོ་འདུ་འཛི་འདྲ་པོ་བྱས་ནས་དེ་འདྲའི་གི་འཁྲབ་སྟངས་འདྲ་པོ་དེ་འདྲའི་གི་རྩ་ཉིད་ནས་མ་བསླད་པར། ཆགས་མེད་ཡུལ་དུ་ཟེར་གྱི་དེ་ཡུལ་ཐག་རིང་། ནམ་རྒྱུན་ཕེབས་ས་བཞུགས་ས་འདྲ་པོ་དེ་ཕ་ཡིན་ཀྱང་གྲོང་ཁྱེར་འདྲ་པོ་དེ་འདྲ་ཡིན་པ་ཡིན་ན་ལས། བག་མེད་དབེན་པའི་རི་ཟེར་གྱི་དེ་ཡང་ག་འདྲ་འདྲ་བྱེད་དགོས་ན་བསམ་ན། དེ་དྲང་དོན་གྱི་རི་ཁྲོད་དང་ངེས་དོན་གྱི་རི་ཁྲོད་གཉིས་ཀྱི་ནང་ནས་ད་ངེས་དོན་གྱི་རི་ཁྲོད་དེ་ལ་སྒོ་གསུམ་གྱི་བག་མེད་ཀྱི་དབེན་པའི་གི་རི་ལ་དེ་འདྲའི་ནམ་རྒྱུན་ཁོང་གིས་ཉམས་ལེན་དེ་གནང་དགོས་རེད། སྒོ་གསུམ་བག་མེད་ཀྱིས་དབེན་པའི་བསམ་གཏན་གྱི་ཁང་པ་དེ་བཟུང་ནས། ཇ་ཡུན་ཙམ་ཡང་མི་གནས་སྐབས་དང་བྲལ། ཇ་འཐུང་བའི་ཡུན་ཚད་ཙམ་ལ་ཡང་ཁོང་གི་སྒོ་གསུམ་གྱི་བག་མེད་དེ། ག་རེ་ཟེར་དགོས་རེད། བག་མེད་ཀྱིས་དབེན་པའི་གི་རི་ལ་མི་གནས་པ། དུས་སྐབས་ནམ་ཡང་དེ་ནི་མེད་པ་རེད། གང་ལྟར་ཀྱང་མ་ལྟར་ཀྱང་། སྒོ་གསུམ་ཉེས་སྤྱོད་ཐམས་ཅད་དེ་བསྡམས་ནས་བཞུགས་བསྡད་པ་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་བག་མེད་ཀྱིས་དབེན་པའི་གི། དེ་ནི་གནས་སྐབས་དེ་དང་བྲལ་བ་རེད། བག་མེད་གནས་ལས་བྲལ་བ་རེད། ཉ་ཇི་ལྟ་བུའི་རེ་སའི་སྐྱབས་གནས་ཤིག་ཟེར། ཉ་མོ་ཆུ་ལ་རེ་བ་ནང་བཞིན། བདག་ཅག་གིས་ཀྱང་རེ་ས་གི་སྐྱབས་གནས་གཅིག་པུ་དེ་དག་སྣང་ཆོས་ཀྱི་རྒྱལ་པོ་ཡིན་པ་སོང་ཙང་དེ་ལ་རྗེས་དྲན་ཞུ་གི་ཡོད། ཏ་ཐཱ་ག་ཏའི་བསྟན་པའི་ཡང་སྙིང་ན། བར་ཆད་འུག་པ་རྒད་པོའི་ཐན་ལྟས་འགྲོ། ཏ་ཐཱ་ག་ཏའི་བསྟན་པའི་ཡང་སྙིང་ན། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་བཞིན་གཤེགས་པའི་གི་བསྟན་པ་ཟེར་དགོས་རེད། ད་མདོར་ན། དེ་གི་ཡང་སྙིང་བསྟན་པ་གི་ཡང་སྙིང་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བསྟན་པ་དེ་གོ་བ་ལེན་གྱི་རེད། དེ་གི་ནི་ཐག་ཆད་པའི་གི་སྐད་ཆ་དང་མང་པོ་ཅིག་བོར་ནས། བྱ་ཐན་རྒད་པོ་འུག་པ་རྒད་པོ་གི་ཐན་ལྟས་འགྲོ་བ་ནང་བཞིན་གྱི་ང་ཚོ་མང་པོ་ཅིག་དྲ་ལམ་དང་ག་རེ་ཟེར་དགོས་རེད་ཀྱང་དངོས་ཤུགས་བརྒྱུད་གསུམ་ཐོག་ནས་མང་པོ་ཅིག་བསྒྲགས་ཡོང་གི་རེད་བ། ཡིན་ན་ཡང་དེ་འདྲའི་བསྒྲགས་པ་ཡིན་ན། ཅིག་ཕལ་ཆེར་དེ་ནི་མ་ཐོན་པ་ལྟ་བུ་གི་གནས་ཚུལ་མང་པོ་ཅིག་ད་མི་མང་ཉུང་འདྲ་པོ་ཐོག་ནས་གནད་དོན་གལ་ཆེན་པོ་མང་པོ་ཅིག་སླེབས་ཡོང་གི་ཡོད་རེད་དེ། ད་དུང་ཁྱེད་ཀྱི་བྱམས་བརྩེ་མ་དོར་བ། མ་དོར་བས། ད་དུང་ཡང་ཁྱེད་ཀྱི་བྱམས་པ་དང་བརྩེ་བ་མ་དོར་བའི། ག་རེ་ཟེར་དགོས་རེད། རང་ཚུགས་བརྟན་པོ་གི་སྒོ་ནས། ང་ཚོ་ན་གཞོན་མང་པོ་གི་སེམས་ལ་བློ་སྒོ་འབྱེད་ནས་དེ་ཚོ་གི་གཡོ་འོག་ཏུ་མ་ཚུད་པ། བློ་ལ་སེམས་ལ་ངེས་པ་ཉི་མ་ཤར་བ་ནང་བཞིན་གྱི། བློ་ལ་ངེས་ཤེས་བརྟན་པོ་འདྲ་པོ་ཅིག་འཁྲུངས་ནས། བྱས་པ་དེ་ཁྱེད་ཀྱི་བཀའ་དྲིན་ཡིན་པ་སོང་ཙང་དག་སྣང་ཆོས་ཀྱི་རྒྱལ་པོ་ལ་རྗེས་དྲན་དེ་ཞུ་གི་ཡིན། དཔའ་བློ་དྲེགས་པའི་དམ་བཅའ་མ་ཤོར་བ། ཕ་ཆོས་རིན་ཆེན་ཤེལ་གྱི་ཕྲེང་བ་དེ། བ་ལང་གསེར་རྫུས་འདོན་ཅིང་མ་མྱོང་བ། མ་ལུས་འཛིན་མཛད་སྐྱབས་ཀྱི་དམ་པ་མཆོག་དག་སྣང་ཆོས་ཀྱི་རྒྱལ་པོ་རྗེས་དྲན་ཞུ། དཔའ་བློ་དྲེགས་པའི་ཟེར་ཟེར་དེ་ཁོང་གི་དང་པོ་གཙུག་ཕུད་བྲེགས་པ་རེད། གཙུག་ཕུད་བྲེགས་ནས་དམ་བཅའ་ད་མང་པོ་ཅིག་བཞག་པ་རེད། དམ་བཅའ་དེ་ག་རང་མ་ཤོར་བ་བྱས་ཀྱི། ཕ་ཆོས་རིན་ཆེན་ཤེལ་གྱི་ཕྲེང་བ། བཀའ་གཙང་ཤེལ་དཀར་གྱི་ཕྲེང་བ་ནང་བཞིན་གྱི་ཕྱི་གཙང་ནང་གཙང་གི་འཇམ་མགོན་ཙོང་ཁ་པ་ཆེན་པོ་བསྟན་པ། ཕ་བླ་མ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བསྟན་པ་དེ་ཉིད། དེ་ཉིད་ལ། དེ་ནི་བ་ལང་གི་གསེར་གྱི་རྫུན་འདྲ་པོ་བྱས་ནས། ད་དུང་བསྟན་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བསྟན་པ་འཛིན་ཡོད་མདོག་མདོག་བྱེད་མཁན་གྱི་དེ་འདྲ་པོ་མང་པོ་ཅིག་ཆགས་བསྡད་པ་རེད་དེ། དེ་འདྲའི་གི་གདོན་ཚོགས་དེ་གི་ཁོང་གིས་མ་མྱོང་བར། མ་ལུས་འཛིན་མཛད་སྐྱབས་ཀྱི་དམ་པ་མཆོག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བསྟན་པ་དེ་དངོས་གནས་དྲང་གནས་ཕྱི་གཙང་ནང་གཙང་པདྨའི་སྦུབས་ལྟ་བུ་འཛིན་པའི་གི་སྐྱེས་བུའི་དམ་པ་མཆོག་ཏུ་གྱུར་པ་དེ་དག་སྣང་ཆོས་ཀྱི་རྒྱལ་པོ་ཡིན་པ་སོང་ཙང་ཨ་ནི་ཁོང་ལ་རྗེས་དྲན་དེ་ཞུ་གི་ཡིན། ཙ་གེ་ཙི་གེ་འཇིག་རྟེན་འདི་ཡི་ལས། ཚ་གྲང་དཀའ་སྡུག་སྣ་ཚོགས་ཞི་ན་ཡང་། ཛ་དྲག་དགེ་ལྡན་བསྟན་པ་ཁུར་བླངས་ཏེ། བར་ཆད་འདི་འདྲའི་དུས་ཀྱི་སེམས་དཔའ་ཆེ། དག་སྣང་ཆོས་ཀྱི་རྒྱལ་པོ་རྗེས་དྲན་ཞུ། ཙ་གེ་ཙི་གེ་ཟེར་གྱི་དེ་ལས་ཀ་ཙག་ཙིག་འདྲ་པོ་དང་བྱ་བ་ཙག་ཙིག་འདྲ་པོ་གང་ལྟར་ཀྱང་མ་ལྟར་ཀྱང་། འཇིག་རྟེན་འདི་གི་འཇིག་རྟེན་མགོན་པོ་དེ་འདྲ་གི་འཇིག་རྟེན་འདི་གི་ལས་ཀ་འདྲ་པོ་བྱིན། དེ་འདྲའི་གི་ལས་ཀ་དེ་ལ་ལས་ནི་དེ་ནི་ཚ་གྲང་དཀའ་སྡུག་སྣ་ཚོགས་ཡིན་ན་ཡང་། ཨོ། ད་དཀའ་སྡུག་མང་པོ་ཅིག་མྱངས་ཡོད་རེད། ད་ཁོང་རྣམ་པ་ཚོ་དངོས་གནས་དྲང་གནས། དཀའ་སྡུག་མང་པོ་ཅིག་གི་དེ་ནི་ད་དྲག་ཤོས་རླུང་འཚུབ་ནང་ལ་མང་པོ་ཅིག་ད་མྱངས་དགོས་ཁེལ་དགོས་རེད་ད། དེ་ང་ཚོ་ཧ་གོ་གི་རེད་བ། ཛ་དྲག་དགེ་ལྡན་བསྟན་པ་ཁུར་བླངས་ཏེ་ཟེར། ཛ་དྲག་ཆེ་བའི་གི་དེ་གནད་འགག་དེ་འདྲའི་ཅིག་ལ་ཐུག་པ་ད་དུང་ཡང་དགེ་ལྡན་གྱི་བསྟན་པ་དེ་ཁོང་གིས་ཁུར་བཞེས་ཀྱི། བར་ཆད་འདི་འདྲའི་དུས་ཀྱི་སེམས་དཔའ་ཆེ། བར་ཆད་འོད་ལ་ཐུག་པའི་གི་དུས་ངན་འདི་ལྟ་བུ་ཅིག་ལ་ཡང་ད་དུང་ཁོང་གིས་བྱམས་པ་དང་བརྩེ་བ་མ་དོར་བའི་སེམས་དཔའ་ཆེན་པོ་སྐྱབས་རྗེ་དག་སྣང་ཆེན་པོ་ཁོང་ཡིན་ཙང་དེ་ལ་རྗེས་དྲན་ཞུ་གི་ཡིན། ཞྭ་སེར་རི་ལུགས་འཛིན་ལ་ཟླ་བྲལ་བ། ཟ་ཧོར་རྒྱལ་པོའི་སྲས་ཀྱི་ལུགས་བྱུང་བ། འུ་ཅག་ཁ་བ་རི་པའི་གཙུག་ནོར་གྱི། ཡ་མཚན་ཞི་དུལ་ཅན་གྱི་སྐྱེས་བུ་ཞིག་དག་སྣང་ཆོས་ཀྱི་རྒྱལ་པོ་རྗེས་དྲན་ཞུ། ཞྭ་སེར་རིང་ལུགས་ཟེར་ན་རྗེ་བླ་མ་ཙོང་ཁ་པ་ཆེན་པོ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འཛིན་པ་ལ་ཟླ་དང་བྲལ་བ། དེ་ག་ནང་བཞིན་གྱི་ཟ་ཧོར་ཆོས་ཀྱི་ཟ་ཧོར་རྒྱལ་པོའི་སྲས་མཉམ་མེད་ཇོ་བོ་ཆེན་པོ་གི། འུ་ཅག་ཁ་བ་རི་པའི་གི་གཙུག་ནོར་གྱི་རྗེ་ཞེ་ན་ད་ཁོང་ཡིན། ཡ་མཚན་ཞི་དུལ་ཅན་གྱི་སྐྱེས་བུ་ཞིག་དག་སྣང་ཆོས་ཀྱི་རྒྱལ་པོ་རྗེས་དྲན་ཞུ། འོ་ད་དེ་ཡིན། ར་མ་ལུག་གི་ཆ་ལུགས་ཀུན་དོར་ནས། ལ་རྒྱའི་ངུར་སྨྲིག་གཙང་མའི་གོས་ཀྱིས་བརྒྱན། ཤཱཀྱ་འོད་བཞིན་འདུལ་བའི་སྐུ་བྱོན་གྱི། ས་ཆ་འདི་རུའང་ཉམས་མེད་སྔར་བཞིན་གནས། དག་སྣང་ཆོས་ཀྱི་རྒྱལ་པོ་རྗེས་དྲན་ཤོག་ད་འདི་འདྲ་རེད། ར་མ་ལུག་གི་ཆ་ལུགས་ཟེར་གྱི་དེ། མང་པོ་ཅིག་དར་ཡོང་གི་ཡོད་རེད་བ། ཅིག་གྲྭ་ཆས་གོན་དུ་ཡོད་ཟེར་གྱི་འདྲ་པོ་དེ་ཅིག་བྱས། ཡིན་ཡ་ལ་རྨང་གཞི་དེ་གྲྭ་ཆས་ཡིན་པ་བྱས། དེ་ཡི་སྒང་ལ་སྟོད་ཐུང་འདྲ་པོ་དང་གོས་ཐུང་འདྲ་པོ། འདྲ་མ་འདྲ་མང་པོ་ཅིག་ར་མ་ལུག་གི་ཆ་ལུགས་མང་པོ་ཅིག་བྱུང་བསྡད་མཁན་མང་པོ་ཡོད་རེད། སྐྱེས་བུ་དམ་པ་ཁོང་ལྟ་བུ་གི། འོ་ད་དེ་ཚོ་རྩ་ཉིད་ནས་དེ་ནི་ཡི་གེ་ཡོད་མ་རེད། འོ་དེ་ཚོ་ཐམས་ཅད་ཕར་དོར་ནས། ཁོང་གིས་ད་ག་རེ་ཟེར་དགོས་རེད། མ་འོངས་པ་དགེ་ལྡན་གྱི་བསྟན་པ་འདི་ཕྱི་གཙང་ནང་གཙང་བྱེད་ཀྱི་ཁོང་གི་ལ་རྒྱ་དེ་དེ་བཞིན་སེམས་ལ་དེ་ཡིད་ཀྱིས། དེ་ནི་ངུར་སྨྲིག་གི་ན་བཟའ་གཙང་མའི་གི་གོས་ཀྱིས་བརྒྱན་པ་རེད། ནམ་རྒྱུན་ཕྱི་ཚུལ་སྤྱོད་པ་ཡིན་ན་དེ་འདྲ་རེད། གང་ལྟར་ཀྱང་མ་ལྟར་ཀྱང་ཤཱཀྱ་འོད་བཞིན་འདུལ་བའི་སྐུ་བྱོན་གྱི། ཤཱཀྱ་འོད་ཀྱིས་ད་འདུལ་བའི་སྐུ་བྱོན་གནང་བ་ནང་བཞིན་གྱི། འོ་དེ་ལྟ་བུ་མིག་ལྟོས་བྱེད་ས་འདྲ་པོ་དང་། ཁ་མིག་ཡར་ལྟ་བྱེད་ས་འདྲ་པོ་དེ་སྐུ་བྱོན་འདྲ་པོ་དེ་ད་དེ་ལྟ་བུ་ཅིག་གནང་བསྡད་པ་རྒྱུ་མཚན་གྱིས། ད་ལྟ་ཡིན་ན་ཡང་ང་ཚོ་ས་ཆ་ལྷོ་རོང་ཁུལ་འདི་ལྟ་བུ་ལ། དེ་ཚོ་ན་བཟའ་མཆོད་སྟངས་དེ་ཚོ་ཉམས་ཡོད་མ་རེད། སྔ་མ་ནང་བཞིན་གྱི་ད་ལྟ་ཡང་གནས་ཡོད་རེད། གྲྭ་ཆས་ཀྱི་སྒང་ལ་སྟོད་པོ་གོན་བསྡད་པ་འདྲ་པོ་དང་ད་དེ་འདྲའི་འདྲ་མ་འདྲ་དེ་འདྲའི་ར་མ་ལུག་གི་ཆ་ལུགས་དེ་འདྲའི་ད་ལྟ་ཡང་ང་ཚོ་ཉམས་མེད་པ་སྔར་བཞིན་གྱི་གནས་བསྡད་པ་དེ་ཚོ་སྐྱབས་རྗེ་རྡོ་རྗེ་འཆང་ཁོང་ལྟ་བུ་གི་དེ་ནི་བཀའ་དྲིན། འོ་དེ་འདྲའི་རེད་ཟེར། བྱས་ཙང་དེ་འདྲ་ཡིན་ཙང་དེ་ལས་དམིགས་བསལ་གྱི་རྗེས་དྲན་ཞུ་བ་ཡིན། ཧ་ཅང་སྙིགས་མ་ལྔ་ཡི་དུས་འདི་ལ། ཨག་སེར་མེད་པའི་ལྷོ་རོང་བུ་སློབ་རྣམས། ཧ་རི་ཧུ་རི་འབའ་ལ་མ་འཇུག་པར། ཨ་རོག་བཤེས་གཉེན་ལམ་གྱི་རྩ་བ་འཛིན། ད་ལྟ་ང་ཚོ་ཧ་ཅང་སྙིགས་མ་ལྔ་ཡི་དུས་ཚོད་རེད་ལ། ད་དུང་ཡང་ག་རེ་ཟེར་དགོས་རེད་ཅེས་བཤད་རྒྱུ་ལབ་རྒྱུ་མང་པོ་ཡོད་པའི་དུས་ངན་སྙིགས་མ་འདི་ལྟ་བུ་ལ། ཨག་སེར་མེད་པའི་ལྷོ་རོང་བུ་སློབ་རྣམས། ང་ཚོ་ལྷོ་རོང་ལ་ཡོད་པའི་གི་སྐྱབས་རྗེ་ཁོང་གི་བུ་སློབ་དེ་ཡོད་པ་དེ་ཚོ་ཐམས་ཅད་དེ་ད་ལྟ་རང་ཚུགས་བརྟན་པོ་ངོས་ནས་དངོས་གནས་དྲང་གནས་ཨག་སེར་མེད་པ་སྔ་མ་གི་བསྟེན་དགོས་ཡ་ག་རེ་ཡིན་ན་དེ་བསྟེན། སྒྲུབ་དགོས་ཡ་ག་རེ་ཡིན་ན་དེ་སྒྲུབ། སྔ་ཕྱི་ནང་བཞིན་གནས་བསྡད་པ་དེ་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་རེད་བ། བྱས་ཙང་ད་འདི་ཚོ་ཧ་ལས་པ་བྱ་བ་བཟང་པོ་ཅིག་རེད། ད་དུང་ཡང་མུ་མཐུད་ནས་ཧ་རི་ཧུ་རི་འབའ་ལ་མ་འཇུག་པ། ད་དུང་མུ་མཐུད་ནས་འབའ་ལ་མ་འཇུག་པ་ཟེར་གྱི་དེ། ལུག་དེ་ཚོ་ཅིག་འབའ་ཤ་ཅིག་བརྒྱབ་ནས་ཅིག་རྒྱུག་ཡོང་དུས། དེ་ཅིག་རྒྱུ་མཚན་གང་ཡང་མེད་པ་ཐོག་ནས་ཅིག་མང་པོ་ཅིག་འོར་ཡོང་གོ། དེ་ལྟ་བུ་མཉམ་འཇུག་ལྟ་བུ་མ་རེད་པ། བརྟག་དཔྱད་ཞིབ་མོ་ཡིས་བྱས་ནས་ང་ཚོ། འགག་རྩ་འདྲ་པོ་དེ་ཨ་རོག་བཤེས་གཉེན་ལམ་གྱི་རྩ་བ་འཛིན་ཟེར། ལམ་གྱི་རྩ་བ་དེ་བཤེས་གཉེན་དམ་པ་ཡིན་པ་སོང་ཙང་། བཤེས་གཉེན་བསྟེན་ཚུལ་འདི་ལ་གལ་ཆེ་བ་ཡིན་ཙང་འདི་ལ་གཅེས་སྤྲས་ཡག་པོ་ཅིག་བྱས་ནས་བླ་མ། ད་མང་པོ་བསྟེན་ཡོད་རེད། ཁོང་དང་ཁོང་ལྟ་བུ་མང་པོ་ཅིག་ང་ཚོ་བསྟེན་ཡོད་རེད། བསྟེན་པ་ནང་བཞིན་གྱི་བཤེས་གཉེན་གྱི་ལམ་གྱི་འདི་རྩ་བ་ཡིན་པ་དེ་ང་ཚོ་ངོས་འཛིན་བྱེད་ཀྱི། དུས་ནམ་ཡང་དེ་ནི་ཁྲི་མཐོ་དམན་དང་། ག་རེ་ཟེར་དགོས་རེད། གཏམ་གྱི་སྒོ་ཆེ་ཆུང་འདྲ་པོ་དང་དེ་འདྲ་གང་ཡང་ལ་མ་ལྟོས་པ། རང་ཉིད་ཀྱི་ཆོས་འབྲེལ་གྱི་རྩ་བའི་བླ་མ་ག་རེ་ག་རེ་བསྟེན་པ་ཡིན་ན་དེ་ལ་དམ་ཚིག་དེ་མ་དོར་བ། རང་ཚུགས་བརྟན་པོའི་ངང་ནས་འཛིན་རྒྱུ་དེ་འོ་ད་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་དེ་ལྟ་བུ་ཞིག་ཡོང་པ་ཡིན་ན། བླ་སློབ་དམ་ཚིག་གཙང་མ་ཅིག་ཡོང་པ་ཡིན་ན། དག་སྣང་ཆོས་ཀྱི་རྒྱལ་པོ་ལ་དམིགས་བསལ་གྱི་རྗེས་དྲན་ཞུ་ན་ཞུ་འོས་པ་ཅིག་དང་། ཞུ་རིན་ཆོག་བསྡད་པ་དང་། དེ་ཞུ་ན་ཡང་དམིགས་བསལ་གྱི་ཞུ་སྟངས་གཞན་དང་མ་འདྲ་བ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ཐ་རེ་ཐོ་རེ་འདྲ་ཅིག་གུས་པ་གིས་ཧ་རི་ཧུ་རི་འདྲ་པོ་བྱས་ནས་ཕར་ཅིག་བྲིས་བཞག་པ་དེ་འདྲའི་ཅིག་ལ། དེ་མི་སྣང་མདའ་འཕེན་ལྟ་བུ་མ་ཡིན་པ་ཏོག་ཙམ་ཅིག་རྒྱུ་མཚན་དེ་དང་དེ་ཞེས་བྱ་བ་ཡིན་ཟེར་གྱི་པ། ཚིག་འགྲེལ་འདྲ་ཅིག་ཧྲ་ལེ་ཧྲོ་ལེ་འདྲ་ཅིག་རྣམ་པ་ཚོ་ལ་ཕར་ཅིག་ཞུས་བཞག་པ་ཡོད། དེ་ནས་ད་ཁྱེད་རྣམ་པ་ཚོ་མང་པོ་ཅིག་དེ་ནང་ལ་བར་ཡོང་གི་འདུག་སྤྱིར་བཏང་གི་ལྷོ་རོང་ཚངས་སྲས་ལ་ཁོང་གིས་ད་བཀའ་སློབ་དང་དེ་ཚོ་མང་པོ་ཅིག་གནང་བསྡད་པ་དང་། དེ་དང་དེ་ཞེས་བྱ་བའི་གི་མཁས་དབང་མང་པོ་ཅིག་བཀའ་སློབ་དེ་འདྲའི་མུ་མཐུད་ནས་གནང་རྒྱུ་ལོས་ཡོད་ཀྱི་རེད། བྱས་ཙང་དེ་འདྲའི་གནང་བའི་གནས་སྐབས་ཚོ་ལ་ཡང་སྤ་རོ་སྤ་རོ་ལ་བར་འཛིང་འདྲ་པོ་བརྒྱབ་ནས་འདྲ་མ་འདྲ་མང་པོ་ཅིག་བསྐོར་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ས་མ་རེད། རྣམ་པ་ཚོ་དེ་ཚོ་ཏོག་ཙམ་ཅིག་དགོངས་པ་ཡག་པོ་ཅིག་བཞེས་ནས། གང་ལྟར་ཀྱང་མ་ལྟར་ཀྱང་སེམས་དྭངས་པའི་སྒོ་ནས་ད་ཐུགས་བསམ་ཡག་པོ་ཅིག་བཞེས། ད་ནི་དེ་ཚོ་གི་འཁྲུངས་སྐར་དེ་བསུ་བ་ལ་ད་གཙོ་ཆེ་བ་དེ་བླ་མ་ལ་དཔེ་དད་པ་ཡག་པོ་ཅིག་བྱས། སྨོན་ལམ་ཡག་པོ་བརྒྱབ། འོ་དེ་འདྲའི་གནང་རྒྱུ་དེ་གལ་ཆེན་པོ་རེད་བསམ་བསམ་འདྲ་ཅིག་དྲན་གྱི་འདུག་མདོར་ན་དཔལ་ལྡན་བླ་མའི་སྐུ་ཚེ་བརྟན། མཁས་བཙུན་བསྟན་འཛིན་དམ་པས་ས་སྟེང་གང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་འོ་བཀྲ་ཤིས་བདེ་ལེགས།